ཐུན་མཚམས་ཀྱི་ཉམས་ལེན་རེད། ད་ཐུན་མཚམས་ཀྱི་ཉམས་ལེན་བསྡུས་ན་ཁྱེར་སོ་གསུམ་བྱས་པ་རེད། ཁྱེར་སོ་གསུམ་གསུང་ཡ་དེ། གང་སྣང་སྐུ་ཡི་ཁྱེར་སོ། སྒྲ་གྲགས་གསུང་གི་ཁྱེར་སོ། དྲན་རྟོག་ཐུགས་ཀྱི་ཁྱེར་སོ་ཟེར་བ་རེད། ད་དེ་ནང་ཐུག་ན་དེ་ནང་མ་འདུས་པ་ཡོད་མ་རེད། ཐུན་མཚམས་ཐུན་འདུན་མ་བཏོན་ཚར་ནས་དཔེ་རྗེས་མ་ཞུ་བ་བྱས། འདུན་མ་བཏོན་ད་གི་སྒོམ་བརྒྱབ་པ་དེ་དཔེ་དེ་གཡུག་མ་བཞག་པ་བྱས། དེ་ཐུན་མཚམས་ལ་ཁེལ། མིག་གིས་ག་རེ་མཐོང་བྱུང་ནས་པའི་དུད་འགྲོ་སེམས་ཅན་མཐོང་ནས་རེད། གཟུགས་ལྟ་བུ་རི་དང་ཤིང་དང་དཔེ་དེ་འདྲའི་མཐོང་ནས་རེད། མིག་གིས་གང་མཐོང་བ་དེ་འཁོར་ལོ་སྡོམ་པའི་སྐུ་ཡི་རྣམ་རོལ་ཡིན་བསམ་པར་བྱེད། ཨ་མཆོག་ནང་ལ་ག་རེ་ཐོས་བྱུང་ན་ཆུ་སྒྲ་མེ་སྒྲ་རླུང་སྒྲ་ཐོས་ནི་རེད། ཚིག་རྩུབ་ངན་པའི་སྡུག་ཅག་ལབ་པ་དེ་འདྲ་མཐོང་ནི་རེད། མི་ཡི་དཔེ་ཅིག་རྒྱ་འདྲེ་རྒྱག་ཡག་གི་སྐད་གོ་ནི་རེད། གཞས་གཏོང་ཡག་སྐད་གོ་ནི་རེད། ག་འདྲ་རུ་ཅིག་ཐོས་བྱུང་ནས་པའི་འཁོར་ལོ་སྡོམ་པའི་གསུང་། འོ་འདི་ནི། གསུང་ཡི་གེ་བདུན་པའི་རང་སྒྲ། ཧྲི་ཧ་ཧ་ཧཱུྃ་ཧཱུྃ་པའི་ཟེར་འགྲོ་ཤི་རི་ཧི་ར་ཟེར་འགྲོ་དེ་འདྲ་གི་རང་སྒྲ་ཡིན། འདི་ཚོ་འཁོར་ལོ་འདི་ཚོ་གི་གསུང་རེད་བསམ་པ་རེ་དྲན་དགོས་རེད། རང་གི་སེམས་ལ་བཟང་ངན་དྲན་རྟོག་ག་རེ་ཡག་པོ་ཅིག་དྲན་ནས་ཡག་པོ་རེད། སྡུག་པ་ཅིག་དྲན་ནས་རེད། ཆགས་སྡང་རྨོངས་གསུམ་ཅིག་དྲན་ནས་རེད། ག་རེ་དྲན་བསྡད་ནས་དྲན་པས་ཟིན་པ་དང་ཡ་ངས་འདི་འདྲ་ཅིག་དྲན་ཤག་འདི་ཡང་འཁོར་ལོ་སྡོམ་པའི་ཐུགས་ཀྱི་རྣམ་རོལ་ཡིན་ཨ་བསམ་པའི་འཁོར་ལོ་སྡོམ་པའི་ཐུགས་སུ་བལྟ་དགོས་རེད། འོ་དེ་བྱུང་ན་ཚངས་སྤྱོད་ཟེར་གཙོ་བོ་དེ་རེད། འཁོར་ལོ་སྡོམ་པའི་ཚངས་སྤྱོད་ལ་གནས་པ་དེ་དེ་རེད། སྒྲུབ་ཐབས་སུ་ནི་གང་མཐོང་ཐོས་ལ་སོགས་པའི་སེམས་ཅན་ཐམས་ཅད། འཁོར་ལོ་བདེ་མཆོག་ཏུ་ལྟ་བའི་ཚངས་སྤྱོད་ལ་རྟག་ཏུ་གནས་པ་གསུངས་ཡོད་རེད། བྱས་ཙང་སེམས་ཅན་ཡིན་མཁན་འདྲ་ཅིག་རེད། རེད་དེ་ཡིན་ན་མ་འགྲེལ་པ་ནང་ལ། འདི་ཡོད་རེད། སེམས་ཅན་ཚད་ཡོད་མ་སྣོད་བཅུད་གང་མཐོང་བ་གསུངས་ཡོད་རེད། སྣོད་བཅུད་རི་དང་ས་དང་ཤིང་དང་ལྗོན་ཤིང་བའི་གཟུགས་ག་འདྲ་ཅིག་མཐོང་ནས་འཁོར་ལོ་སྡོམ་པ་ལ་དགོངས་ཞུ་གསུངས་པ་རེད། དེ་ཡང་འཁོར་ལོ་སྡོམ་པ་ལྷ་ཡི་རྣམ་རོལ་ཅན་ལ་དགོངས་མ་ཐུབ་ནས་འཁོར་ལོ་སྡོམ་པའི་ངོ་བོ་ཡིན་བསམ་པ་བྱས་ནས་འགྲིག་གི་ཡོད་རེད། དུས་ཆེན་ཚངས་པར་སྤྱོད་པ། ཚངས་པར་སྤྱོད་པ་ཟེར་ཡ་ཅིག་ཡོད་རེད། མིང་མང་པོ་ལ་གོ་རྒྱུ་རེད། མི་ཚངས་པར་སྤྱོད་པ་སྤངས་པ་ལ་ཚངས་པར་སྤྱོད་པ་ཟེར་དུས་གྲྭ་པ་རབ་བྱུང་ལ་ཚངས་པར་སྤྱོད་པ་ཟེར་གྱི་ཡོད་རེད། དེ་ཉིད་ཚངས་སུ་ཚངས་པ་ཡི་འཁོར་ལོ་ཚངས་པའི་སྐུའི་ཕྱི་རོལ་ཚངས་པ་དེ་སངས་རྒྱས་ལ་གོ་དགོས་རེད། ད་ག་ནང་བཞིན་འདི་བདེ་མཆོག་གི་ཚངས་པར་སྤྱོད་པ་ཟེར་དུས་ཚངས་པ་དེ་བདེ་མཆོག་ལ་གོ་དགོས་རེད། དེ་གོ་ཡ་དེ་རྗེ་རིན་པོ་ཆེའི་གསུང་ནང་ལ། ཚངས་པ་ནི་བདེ་མཆོག་ཡིན་ལ། དེར་སྤྱོད་པ་ནི་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་ངོ་བོར་ལྟ་བའོ་གསུངས་ཡོད་རེད། ཚངས་པར་སྤྱོད་པ་ཟེར་ཚངས་པ་ཟེར་བདེ་མཆོག་རེད། ཚངས་པར་སྤྱོད་པ་ཟེར་དུས་སེམས་ཅན་ག་འདྲ་ཅིག་མཐོང་ནས་འཁོར་ལོ་སྡོམ་པའི་ངོ་བོ་ཡིན་བསམ་དེ་དྲན་ནས་པའི་ལྟ་ཐུབ་ན་ཨ་ནི་ཚངས་པར་སྤྱོད་པ་རེད་གསུངས་པ་རེད། བསོད་ནམས་བསགས་ཡག་གི་ཐབས་ལྟེ་བ་དེ་ཐུན་མཚམས་ལ་ཡོད་རེད། ད་དུས་རྒྱུན་དེ་ཕར་ཕྱིན་ནས་སྐོར་སྐོར་མཆོད་རྟེན་ལྷ་འདྲ་མཇལ་སོང་ནས་ཡང་། འཁོར་ལོ་སྡོམ་པ་ལ་བལྟ་ནས་རྐང་རྗེས་བྱུང་དུ་བདུན་མ་བྱུང་ན་གསུམ་ཐ་མ་གཅིག་འདོན་དགོས་གསུངས་ཡོད་རེད། ལེམ། འཁོར་ལོ་སྡོམ་པའི་ངོ་བོར་བལྟ་དགོས་ཡ་དེ་ངེས་དོན་གྱི་འཁོར་ལོ་སྡོམ་པ་བདེ་སྟོང་གི་ངོ་བོར་བལྟ་དགོས་རེད། གཙོ་བོ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་བསམ་པ་བྱས་ནས་ཡག་ཤོས་དེ་རེད། ང་རང་ཚོ་ལ་དེ་འདྲའི་ཐུན་མཚམས་ཀྱི་ཉམས་ལེན་ཡག་པོ་མེད་ཙང་ཨ་ནི་ལས་ངན་པ་མང་པོ་བསགས། དེ་ལ་གོམས་མི་དགེ་བ་མང་པོ་བྱས། འོ་དེ་ནི་བྱིན་རླབས་པའི་ཡས་དེ་འདྲ་བྱེད་ཀྱི་ཡོད་རེད། ཐུན་མཚམས་ཀྱི་ཉམས་ལེན་ཡག་པོ་སྦྱོང་རོགས་བྱས་ན་ནི་དེ་ལ་གོམས་སོང་དུ་བཅུག་ནི་ཨ་ནི་མི་དགེ་བ་མང་པོ་བའི་སྒོ་ཁེགས། དགེ་བ་མང་པོ་བསགས། བྱིན་རླབས་རང་ཤུགས་ཀྱིས་འཇུག་གྲིབ་དང་མི་གཙང་བ་སོགས་ཀྱིས་མི་གནོད། ནད་དང་གདོན་ཉུང་བ། རྐྱེན་ངན་པ་གང་ག་ལམ་ལ་ཁྱེར་ཐུབ་པ། ཨ་ད་དེ་འདྲ་ཡོང་རྒྱུ་ཡོད་རེད། ད་ཉལ་བའི་རྣལ་འབྱོར་ཉལ་བའི་སྒང་ལ། ཉལ་བའི་སྒང་ལ། ཞོགས་ཀས་ཨོཾ་མཚོ་རྒྱལ་མཚོ་རྒྱལ་ནི། འདི་རེད་བ། འདི་ད་ལྟ་ང་བྱིན་རླབས་ལ་དེ་འདོན་ཡོད་ན་གཅིག་པ་རེད། མཚོ་རྒྱལ་མཚོ་རྒྱལ་བཅོམ་ལྡན་འདས་ཟེར་ཡ་དེ། བཏོན་ཡོད་ན་དགོང་དག་ཉལ་དུས་མཚོ་རྒྱལ་མཚོ་རྒྱལ་བཏོན། ཨ་ལི་ཀ་ལི་གཞུག་གུ་ལ་ཧཱུྃ་ཕཊ་ཡོད་པ་ཅིག་ཚར་གསུམ་འདྲ་བདུན་འདྲ་བཏོན། ཐུན་གཅོད་དུ་རེད། དེ་འདྲ་མ་བྱུང་ནས་བསྡུ་རིམ་བྱས། སྟོང་པ་ཉིད་དུ་བསྡུ། ནཱ་ད་ཡང་ནཱ་པའི་རང་སེམས་ནཱ་དའི་བར་དུ་བསྡུ། ནཱ་ད་ཡང་མི་དམིགས་པར་བསམ་ནས། འོ་དེ་ནི་གཉིད་ཀྱི་འོད་གསལ་དུ་འགྲོ་བ་སྟོང་པ་ཉིད་ཀྱི་ངང་དུ་ཉལ། བདེ་སྟོང་གི་ངང་དུ་ཉལ་ཡ་དེ་རེད། སང་ཉིན་ཡར་ལྡང་བའི་སྐོར་དུ་སྙིང་པོ་རྣལ་འབྱོར་མ་བཞི་གིས་ལྡང་བའི་དམིགས་པ་བྱས། སྙིང་པོ་རྣལ་འབྱོར་མ་བཞི་གིས་གླུ་ཡིས་བསྐོར། གླུ་དེ་ཡས་པས་རྐང་པ་བརྐྱང་པ་སྤངས་ནས་ནི་ཁོའི་དབང་སྔ་གཞུག་ཏུ་རྡོ་རྗེ་སེམས་དཔའ་གྱིས་ཡང་ནས་ཡང་དུ་བསྐུལ་བ་བྱས། ལོ་ཡུག་པ་ལ་བསྐུལ་ཡག་གི་ཚིག་བཞི་པོ་དེ་གིས་པའི་ནམ་མཁའ་ནས་མར་ལྡང་བའི་དམིགས་པ་བྱས་ནས་གཉིད་སད་པའི་མོས་པ་བྱས། དེ་འདྲ་བྱས་ནས་ལྡང་རྒྱུ་རེད། ད་ད་ག་ནང་བཞིན་འཇིགས་བྱེད་ཡིན་ན་ནི། ཙ་ཀ་ལ་སོགས་པ་ལྷ་མོ་བཞི་གི་གླུ་དེ་ཁ་ཁ་རེད་མ་གཏོགས་མོས་པ་བྱས། འོ་དེ་འདྲ་སི་ག་ཡིན་ན་ལྷ་གང་ཡིན་དང་གང་ལ་ཡིན་ནའི་ཉལ་བའི་རྣལ་འབྱོར་ཕལ་ཆེར་བཟོ་གཅིག་པ་འདྲ་ཅིག་ཡོད་རེད། ཉལ་བའི་རྣལ་འབྱོར་དང་སྟོན་གི་ཡིན་ནི་ཁྱད་སུ་ཡོད་མ་རེད། དེ་ཡོད་རེད། ད་བཟའ་བཏུང་བྱས་པའི་སྒང་ལ་ཟ་བའི་རྣལ་འབྱོར་སྒང་ལ་གཅིག་ཟ་ན་འཐུང་ན་ག་རེ་བྱས་ནས་ཨོཾ་ཨཱཿཧཱུྃ་མ་མཐའ་མ་མཐའ་ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས། ཨ་ལས་ཉལ་བའི་རྣལ་འབྱོར་བསྡུས་ཟེར་གསུང་གས། ཡ། སོང་ནས་ཞོགས་ཀས་ཡར་ལངས་དུས་གསུང་ཞུ། ཞོགས་ཀས་ཡར་ལངས་དུས། ཨོཾ་འཚོ་བྱིན་འཚོ་བྱིན་བཅོམ་ལྡན་འདས། དག་པའི་ཚིག་ནས་སྟོན་པ་པོ། ད་ག་པར་གསུང་བྱ་ཞུ་ཡ། བསྒྱུར་སྒོར་དང་། མ་རེད། དེ་སྐྱེ་དང་འཇིག་པ་རང་བྱུང་བ་སྟོང་ཉིད་ཡེ་ཤེས་འདི་ཁོ་ན་དེ་རེད། ཚིག་བཞི་ཡོད་རེད། དེ་ལབ་ནས་དོན་སྟོང་ཉིད་སྣོད་བཅུད་ཕར་སྤྲུལ་ཡག་གི་ཚིག་རེད། ཨ་ནི་ཨོཾ་ཨ་ཨི་ཨུ་རི་རི་ལི་ལི་ཡོ་ཨང་ཨ་ཀ་ཁ་ག་ག་ང་ཙ་ཙ་ཏྲ་ཏྲ་ཡ་རོ་ཆ་ག་ས་ཁྱ་ཧཱུྃ་ཧེ་མ་ལབ་པ་བྱས། དབྱངས་གསལ་21་བདུན་གསུམ་དེ་འདྲ་ཞིག་སྟོན་དགོས་རེད། ང་བྱིན་རླབས་གོ་ཆོད་པ་རེད། དགོང་དག་ཡང་བ་དེ་ལབ། མཐའ་ལ་ཧཱུྃ་ཕཊ་ཟེར་ཡ་དེ་ལབ་ནས་ཡང་སྤྲུལ་པ་ཚུར་བསྡུ་ཡ་སྔགས་རེད། འོ་དེ་འདོན་དེ་ནི་ཉལ་བའི་རྣལ་འབྱོར་བྱེད་དགོས་རེད་གསུངས་རོགས། ད་སོ་སོའི་ཡི་དམ་གཙོ་བོ་ག་རེ་གཅིག་ཡིན་ན་དེ་དང་མཐུན་པའི་ཉལ་ལུགས་བྱས་ནས་འགྲིག་གི་རེད། ལྡང་ལུགས་བས་ད་ག་བྱས་ནས་འགྲིག་གི་རེད། གང་ལྟར་ཉལ་བའི་རྣལ་འབྱོར་ལྡང་བའི་རྣལ་འབྱོར་དགོས་ནི་དགོས་པ་རེད་གསུངས་རོགས། ད་གཅིག་ཟ་ནི་ཟ་དགོས་པ་རེད། ང་ཚོ་ཟ་བའི་སྐབས་ལ་ཟ་མ་བྱིན་གྱིས་བརླབས་སྦྱིན་སྲེག་གི་ཚུལ་དུ་ལོངས་སྤྱད་དགོས་པ་རེད། དེ་ལྟར་མ་བྱུང་ན་ཚོགས་འཁོར་གྱི་ཚུལ་དུ་ལོངས་སྤྱད་དགོས་པ་རེད། གྲུབ་ཆེན་གླིང་རས་པས་གསུངས། སྒྱུ་མ་ལུས་ཀྱི་ལྷ་ཁང་ན། རྩ་ཁམས་དཔའ་བོ་དང་དཔའ་མོ་བཞུགས། བླ་མ་ཚོགས་འཁོར་ཚོགས་གསོག་ངོ་མཚར་ཅན་གྱི་དེ་ན་གདའ། བླ་མ་ཚོགས་འཁོར་ཞིག་ཏུ་མཛད་ན་དེར་མཛད། བླ་མ་རྒྱ་གར་ལ་མ་ཐོན་ཕག་མོ་གྲུ་རུ་བཞུགས། འགྲོ་མགོན་ཕག་མོ་གྲུ་པ་རྒྱ་གར་ལ་ཕེབས་གྲབས་བྱས་ཏེ་ཤུལ་འདས་ཀྱི་ཚིག་རེད། སྒྱུ་མ་ལུས་ཀྱི་ལྷ་ཁང་ན་རྩ་འཁོར། འདིར་རྩ་ཁམས་དཔའ་བོ་དང་དཔའ་མོ་བཞུགས་སོ། རང་གི་ལུས་ལ་རྩ་ཁམས་དཔའ་བོ་དང་དཔའ་མོ་ངོ་བོར་བཞུགས་ཡོད་རེད། བླ་མ་ཚོགས་གསོག་ཚོགས་འཁོར་མཛད་མཁན་དེས་མཛད་ཞུ་རྒྱ་གར་ལ་ཕེབས་དགོས་ཡ་མི་འདུག་བྱས་པ་རེད། དེ་ག་ནང་བཞིན་ང་རང་ཚོ་ག་རེ་ཟ་ཟ་ལ་བས། ད་ལྷག་པར་དུ་བདེ་མཆོག་སྐབས་སུ་རྩ་ཁམས་དཔའ་བོ་དཔའ་མོ་བྱས་ནས་ཡོད་རེད། དེ་ཡིན་ཙང་ཟས་ཀྱི་རྣལ་འབྱོར་ཡག་པོ་བསྟེན། ཟས་ཀྱི་བྱིན་གྱིས་བརླབས། ཨ་ལས་ཁྱོད། ང་ལ་རྣལ་འབྱོར་ཡོད་ཟེར་བྱས་ནས་ལམ་སང་། དུད་འགྲོ་གི་ཟ་ཟ་ཟ་མ་བྱ་བ་བྱས་སྔས་ལ་དཀོན་མཆོག་ལ་ཡ་མཆོད་པ་ཕུལ་འདོད་པ་ཅིག་བཏོན། དེ་ཚར་སོང་ནས་ནི་རང་གི་ལུས་ཀྱི་ལྷ་གསལ་དང་ལྷ་སྤྱན་དྲངས་ལུས་ལ་ཐིམ་ནས་འདྲ། ཨ་ནི་ཚར་ཟ་དུས་ལུས་ཀྱི་བའི་རྩ་ཁམས་ལ་ཡོད་པའི་ཨ་ནི་ཡི་དམ་ལྷ་ཚོགས་ལ་བའི་མཆོད་པ་ཕུལ་གྱི་ཡོད་བསམ་པ་ཅིག་ཡིན་ཚོགས་འདི་ལ་རྫོགས་ཡག་དེ་རེད། དེ་འདྲ་མ་བྱས་ན་ཨ་ནི་ཉེས་པ་ཆེན་པོ་ཡོད་རེད་ད་གསུངས་རོགས། ཟ་ཕྱི་ཚེ་ཉེས་པ་བྱེད་ཀྱི་རེད། So the གཅིག་པོ་དེ་ལབ་དགོས་རེད་པས། ཕག་མོ་གྲུ་པ་ལབ་དགོས་རེད་པས། ཕག་གྲུ། ཕག་མོ་གྲུ་པ། འགྲིག་སོང་ཨ། ནང་། ད་ཟས་ཀྱི་རྣལ་འབྱོར་མ་བྱས་པ་བྱས་ནས་སང་ལ་ཟ་བཞག་ན་ཉེས་པ་ཆེན་པོ་ཡོད་རེད། ཟས་ཟ་ཐེངས་ཁམ་རེ་རེ་ལ་ཉེས་པ་སྦོམ་པོ་རེ་རེ་འབྱུང་ཡོང་བ་རེད་གསུངས་རོགས། བཏུང་བ་བཏུང་ལེན་ཧུབ་རེ་རེ་ལ་ཡང་ཉེས་པ་སྦོམ་པོ་རེ་རེ་འབྱུང་ཡོང་བ་རེད། རྒྱུད་སྡོམ་འབྱུང་ནང་ལ། ལྷ་སྲུང་ལ་སོགས་དང་བྲལ་བའི་གལ་ཏེ་བསིལ་ལྡན་འཐུང་གྱུར་ན། དེ་ནི་དུག་གྱུར་ཐེ་ཚོམ་མེད། སྔགས་ཀྱི་དངོས་གྲུབ་ཅིས་མི་འགྱུར་གསུངས་ཡོད་རེད། སྔགས་ཀྱི་དངོས་གྲུབ་མི་ཐོབ། དུག་ཏུ་གྱུར་པ་ཡིན་ཟེར་བས། དུག་ལས་སྡུག་པ་ཡིན་གསུངས། རྒྱུད་གདན་བཞི་ལས་གསུངས་ཡ་ཡང་། གང་ཞིག་ཅུང་ཟད་བཟའ་བཏུང་རྣམས། བསྔོ་བ་བྱས་ནས་བཟའ་བར་བྱ། དེ་ལྟར་སྤྱོད་པའི་རྣལ་འབྱོར་པ། བུ་ལོན་དུ་ཡང་མི་འགྱུར་རོ། ཟེར་ཏེ་ཟ་སྟེ་འཐུང་བྱེད་ཀྱི་ནི་བསྔོ་བ་བྱས་ནས་ཟ་འཐུང་གྱིས་ཟེར། དེ་བྱེད་ཀྱི་ནི་བུ་ལོན་རེག་གི་མ་རེད་གསུངས་པ་རེད། དེ་བསྔོ་བ་བྱས་བསྔོ་བ་བྱས་སུ་རང་ལྷ་ལ་བསམ་བློ་དང་ལྷ་ཡི་རྣལ་འབྱོར་གྱིས་ལྷ་ལ་བསྔོ་བ་བྱས་ནས་ལྷ་ལ་བསྔོ་ཟེར་བའི་ལྷ་ལ་ཕུལ་ནས་ཟ་དགོས་རེད་གསུངས་ཡོད་རེད། ཨ་ནི་ཚོགས་ཕུལ་རྒྱུ་དེ་ཡར་ངོ་མར་ངོ་ཚེས་10་དེ་ཨ་ལ་ལ་རེ་དེ་བྱུང་ན་ཉི་མ་རེ་ཚོགས་རེ་ཕུལ་དགོས་རེད། ཟླ་བ་རེ་ལ་ཚོགས་འཁོར་གཉིས་དེ་དེ་མ་བྱུང་ནའི། བརྒྱད་ཀྱི་ཟླ་བ་ལ་ཡིན་གཅིག་མིན་གཅིག་ཕུལ་དགོས་རེད། བརྒྱད་ཟླ་བ་ག་རེ་བ། བརྒྱད་ཟླ་བ། བརྒྱད་ཀྱི་ཟླ་བ་འདི་རེད། ང་ཚོ་བོད་ཟླ་བརྩིས་ན་ནི། ཟླ་བ་11་པའི་25་དང་12་པའི་ཚེས་པ་12་རེད། ཚེས་པ་10། 12་པའི་ཡར་ངོ་ཚེས་པ་10་དང་11་པའི་མར་ངོ་25་གཉིས་རེད། ད་ཚོགས་ཀྱི་སྐབས་སུ་བྱ་ལུགས་བྱེད་སྟངས་ཚོགས་ཀྱི་དམ་ཚིག་དང་ཇི་ལྟར་མང་པོ་ཡོད་རེད། ད་རེས་ཞུ་ཐུབ་ཀྱི་མ་རེད། ད་འདིའི་སྐོར་ཏོག་ཙམ་བསྡད་ཤག་ད་འདི་གསུངས་ཡོད། གཡོན་པའི་ཀུན་སྤྱོད་དུ་གཙོ་ཆེ་བ་གཅིག་རེད། གཡོན་པའི་ཀུན་སྤྱོད་ལ་སོགས་པའི་མ་བཅོས་པའི་ཐུན་མོང་མ་ཡིན་པའི་དམ་ཚིག་བརྒྱད་དེ་བསྲུང་བ་གལ་ཆེན་པོ་རེད་གསུངས་འདུག་གཡོན་པའི་ཀུན་སྤྱོད་ཀྱི་གཙོ་བོ་དེ་ནི་ལག་མཆོད་རེད་གསུངས་ཡོད་ཅིང་། ལག་མཆོད་དེ་ལ་ཡབ་ཡུམ་ཐུན་མོང་གི་ད་བདེ་མཆོག་གི་ལག་མཆོད་དང་རྣལ་འབྱོར་པའི་ལག་མཆོད་གཉིས་ཡོད་རེད། ལག་མཆོད་བྱེད་མཁན་ཡིན་ན་ནི་དྭགས་པོ་བླ་མ་རིན་པོ་ཆེ་གིས་ཉི་མ་རེ་ལ་ལག་མཆོད་རེ་རེ་ཆད་ཀྱི་ཡོད་མ་རེད། ད་ལག་མཆོད་དེ་དེ་འདྲའི་ཁྲིད་གཏོང་ཡ་ཅི་མ་རེད། ཕྱི་རོལ་མཆོད་པ་དེ་གཙོ་བོ་རེད་གསུངས་རོགས་ཀྱི་ལག་མཆོད་ལས་ཀྱང་། ཚེས་10་ར་བ་དེ་འདྲ་ལ་བྱེད་ན་ཕྱི་རོལ་མཆོད་པ་ཡག་པོ་ཡོད་རེད། ཕྱི་རོལ་མཆོད་པ་དེ་ད་ལྟ་ཁྲིད་དེ་ཕན་ཐོགས་ཀྱི་མ་རེད། ཨ་ལས་བདེ་མཆོག་གི་དཀྱིལ་འཁོར་ཕྱི་ཡི་དཀྱིལ་འཁོར་ལ་ལྷ་བཀོད་སྟངས་དེ་ཚོ་ཤེས། འདོད་པ་དེ་ཚོ་བློ་ལ་ཅིག་འགྲོ་སོང་ནས་སྔགས་དེ་ཚོ་ཅིག་ཤེས་ན། ཨ་ནི་ཚེས་བཅུ་སྒང་ལ་བྱེད་ཀྱི་ཡིན་ན་རས་གཞི་ཅིག་བྲིས་དགོས་རེད། དེ་སྟེང་ནས་མཆོད་པ་བྱེད་ཀྱི་ཡིན་ན་ཁག་པོ་ནི་མ་རེད། མཆོད་པ་ཁོ་རང་ཉུང་ཉུང་ཙམ་རེད་དེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད་གསུངས་རོགས། གཡོན་པའི་ཀུན་སྤྱོད་མི་སྙན་ཆོས། ད་མ་བཅོས་ཐུན་མོང་དམ་ཚིག་བརྒྱད་ནང་ལ་གཡོན་པའི་ཀུན་སྤྱོད་དེ་གཙོ་བོ་ཅིག་གསུངས་ཡོད་རེད། གཡོན་པའི་ཀུན་སྤྱོད་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཡོན་ལ་བརྟེན་ནས་གཡས་བྱུང་བ་ཡིན། གཡོན་པས་ཟ་ཞིང་གཡོན་པས་མཆོད་གསུངས་ཡོད་རེད། མཚན་མོ་ལ་བརྟེན་ནས་ཉིན་མོ་བྱུང་བ་ཡིན་གསུངས་ཡོད་རེད། རེད་དེ་མཚན་མོ་ལ་ཉིན་མོ་བྱུང་ཉིན་མོ་ལ་མཚན་མོ་བྱུང་ཁོ་གཉིས་བྱ་དེ་དང་སྒོ་ང་རེད། ཕར་བྱུང་ཚུར་བྱུང་རེད། དེ་ལ་རྒྱུ་མཚན་དེ་ཤེས་རབ་ལ་བརྟེན་ནས་ཐབས་བྱུང་བའི་ལོ་རྒྱུས་བཤད་ཀྱི་ཡོད་རེད། སྤྱིར་ཚེས་བཅུ་དང་གཡོན་པའི་ཀུན་སྤྱོད་གཙོ་བོར་བྱས་པ། ལྷག་པར་དུ་རྒྱལ་ཟླ་བའི་ཡར་ངོ་དང་མར་ངོ་ལ་ཚེས་བཅུ་དང་གཡོན་པའི་ཀུན་སྤྱོད་བྱས་ནས་རེད། ཚེས་བཅུ་མཆོད་པ་རྒྱས་པར་བྱས་ཐུབ་པ་དེ། འཁོར་ལོ་སྡོམ་པ་ཡབ་ཡུམ་གྱི་རྗེས་སུ་འཛིན་པའི་ཐབས་མཆོག་ཏུ་གྱུར་པ་ཡིན། རྗེ་རིན་པོ་ཆེས་གསུངས་ཡོད་རེད། གཡོན་པའི་ཀུན་སྤྱོད་ག་འདྲས་བྱེད་དགོས་རེད་ཟེར་ན། ད་དུས་རྒྱུན་བུད་མེད་ཞེ་དྲག་མང་པོ་ཡིན་ཙང་བུད་མེད་མཐོང་ཚད་ལ་ཕྱག་དང་སྐོར་ར་བྱེད་ད་བྱེད་ཐུབ་ཡ་ཡོད་མ་རེད། ཡིན་ན་ཞིང་ཁྱད་པར་ཅན་ན་བཞུགས་པའི་རྣལ་འབྱོར་ཕོ་མོ་སོགས་དེ་འདྲ་བུད་མེད་གཞན་ཡང་གང་ཡང་རུང་བ་དེ་འདྲ་མཐོང་སོང་ན། དངོས་ཀྱི་ཕྱག་འཚལ་གྱི་ནས་སྐོར་ར་བསྐོར་ནའི་རེད། དེ་མིན་ནས་སེམས་ཀྱི་ཕྱག་འཚལ་སྐོར་ར་བསྐོར་བའི་མོས་པ་བྱས། ཁྱོད་མ་བདག་ནི་བུ་ཡིན་ཏེ། ཇི་སྲིད་བྱང་ཆུབ་འབྱུང་བར་དུ། བྱང་ཆུབ་ཡན་ལག་ནུ་མ་ལས། བྱུང་བའི་རང་གི་འོ་མས་སྐྱོང་ཟེར་ཚིག་བཞི་དེ་གསོལ་བཏབ་དགོས་རེད། ཨ་ནི་འགྲོ་བའི་སྒང་ལ་རྐང་པ་སྔོན་ལ་གཡོན་པ་སྔོན་ལ་སྤོ་དགོས་རེད། སྐད་ཆ་རེ་ཅི་བྱས་ཏོག་ལོང་བསྡད་ན་ད་ཡང་འགྲོ་དུས་རྐང་པ་གཡོན་པ་དེ་སྔོན་ལ་སྤོ། ཡང་སྡུག་སྐད་རེ་བ་དེ་འདྲ་མགོ་ལ་སླེབས་སོང་ན་རྐང་པ་གཡོན་པ་དེ་སྔོན་ལ་བཞག་ཡང་འཛིང་དགོས་ལ་སོགས་པ་བྱུང་ནས་ག་རེ་ཡིན་ན་གལ་ཆེ་སོང་ཙང་གཡོན་པ་དེ་སྔོན་ལ་སྤོ། སྐད་ཆ་བཤད་ན་བརྡ་བྱེད་དགོས་བྱུང་ལག་པ་གཡོན་པས་བརྡ་བྱས། ཕྱི་ལ་མི་ཡོང་འདི་རེད་དེ་རེད་ཟེར་བསྟན་དགོས་བྱུང་ན་གཡོན་པས་མཛུབ་གུ་བཙུགས་ནས་བསྟན། དེ་ནས་གཡོན་པ་ལ་མཆོད། གཡོན་པས་ཟ། གཡོན་པས་གཡོན་པར་མཆོད། གཡོན་པ་ཟ། གཡོན་པས་འཐུང་ཟེར་དེ་འདྲས་རེད། ཞིང་དམ་པ་ལ་མཆོད་པ་ཕུལ་ན་གཡོན་པས་མཆོད། གཡོན་པའི་ཀུན་སྤྱོད། འདི་རེད་བ། གཡོན་པའི་ཀུན་སྤྱོད་ཀྱི་ནང་ན་འདི་རེད། ག་རེ་ཟེར་དགོས་རེད། ད་གི་ཟེར་ཡ་རེད། ད་རེད་མ་སོང་། ལག་མཆོད་བྱེད་ཀྱི་ནི་གཡོན་པ་ལ་མཆོད་དགོས་རེད། ལག་པ་གཡོན་པ་ལ་འཁོར་ལོ་ལྔའི་ལྷ་དང་གོ་ཆ་12་དང་འཁོར་ལོ་གསུམ་གྱི་ལྷ་དང་ཇི་ལྟར་བཅས་ནས་ནི་མཆོད་པ་བྱེད་རྒྱུ་ཡོད་རེད། ཁ་ལག་ཟ་ཡག་གི་ཁུ་བ་བྱས། གོང་བུ་བྱས་གཉིས་ཀྱིས་མཆོད། དེ་གང་ག་ཚར་སོང་ན་གཤེགས་གསོལ་བྱས་ཚར་ནས་ཨ་ནི་རྫས་དེ་ཕར་བསྡུས་ནས་བཞག་ཨ་ནི་པད་སྐོར་ཅིག་བྱས་ནས་ཡུ་ག་ཤོད་དུ་སོང་ནས་ལག་པ་གཡོན་མ་མགོ་ལ་བཞག་ལྷ་དེ་སྤྱི་བོ་ནས་མར་ཐིམ་བྱས་ཡ་དེ་ལག་པའི་ལག་མཆོད་ལ་ཡོད་རེད། འོ་དེ་གཡོན་པའི་ཀུན་སྤྱོད་གྲས་རེད། ད་དམ་ཚིག་བརྒྱད་ཡོད་རེད། མ་བཅོས་ཀྱི་ཐུན་མོང་མ་ཡིན་པའི། གཡོན་པའི་ཀུན་སྤྱོད་མི་སྙན་ཆོས། མཚན་ལྡན་མོད་ལ་སྙོམས་འཇུག་སྤང་། འགྱུར་ཚེ་ལྟ་དང་བྲལ་མི་བྱ། ཆགས་ལང་ལ་མེད་འགྱུར་མེད་བྱ། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ཕྱི་ནང་ཐབས་ལ་རྩོལ་བ་མེད། ཀུན་ད་མི་སྦྱིན་ཚངས་སྤྱོད། བྱང་སེམས་ལེན་ཚེ་ལྕོགས་གྲུབ་སྤོང་ཟེར་སྡོམ་གཅིག་ཡོད་རེད། དེ་ནང་བཞིན་གྱི་དམ་ཚིག་བརྒྱད་ཀྱི་གཡོན་པའི་ཀུན་སྤྱོད་མི་སྙན་ཆོས་ཟེར་ཡ་དེ་གཡོན་པའི་ཀུན་སྤྱོད་ད་ལྟའི་དེ་བྱས། མི་སྙན་ཆོས་ཟེར་ཡ་དེ་སྤྱིར་བཏང་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱས་མི་ཆོག་པ་དེ་རྩ་ལྟུང་གཅིག་རེད། རེད་དེ་འདིའི་མི་སྙན་ཆོས་ཟེར་ཡ་དེ་རྡོ་རྗེ་སློབ་དཔོན་གཞན་པ་དང་མི་འདྲ་བ་བདེ་མཆོག་གི་དབང་བསྐུར་བརྗོད་བཤད་བྱེད་མཁན་གྱི་ཆོས་འདི་གིས་པའི་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱས་པ་དེ་ཁྱད་པར་གྱི་དམ་ཚིག་ཅིག་རེད། དེ་སྤང་དགོས་མི་ཆོག་པ་རེད། So the ད་མི་སྙན། གཡོན་པའི་ཀུན་སྤྱོད་མི་སྙན་གཅིག་བྱས། ད་མི་སྙན་ཆོས། མཚན་ལྡན་མོད་ལ་སྙོམས་འཇུག་སྤང་ཟེར། མཚན་ལྡན་མིན་པ་དེ་མཚན་ཉིད་དང་མི་ལྡན་པའི་ཕོ་ཉ་མོ་ལ་ཨ་ནི་འདོད་དེ་ཕོ་ཉ་མོ་དང་སྦྱོར་བ་དེ་སྤང་དགོས་རེད། མཚན་ཉིད་དང་མི་ལྡན་པའི་དམ་ཚིག་དང་མི་ལྡན་པ། མཚན་ཉིད་དང་མི་ལྡན་པའི་ཕོ་ཉ་མོ་མཚན་ཉིད་དང་མི་མཐུན་པའི་ཕྱག་རྒྱ་བསྟེན་མི་རུང་བ་རེད། མཚན་ལྡན་མོད་ལ་སྙོམས་འཇུག་སྤང་ཚིག་གསལ་པོ་འདུག་བ། ཕོ་ཉ་མོ་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ཡང་། འགྱུར་ཚེ་ལྟ་དང་བྲལ་མི་བྱ། ཕོ་ཉ་མོ་དང་འགྱུར་བའི་ཚེ། སྟོང་ཉིད་ཀྱི་ལྟ་བ་དང་མ་བྲལ་བར་བྱེད་དགོས་རེད། སྟོང་ཉིད་ལྟ་བ་དང་བྲལ་སོང་ན་དམ་ཚིག་གསུམ་པ་རེད། So then the next མ་བྲལ་བར་བྱས་བསྲུང་དགོས་པ་དེ་དམ་ཚིག་གསུམ་པ་རེད། ཆགས་ལང་ལ་མེད་འགྱུར་མེད་བྱ་ཟེར་དུས་ཆགས་ལམ་ཟེར་ཡ་དེ། ཕྱག་རྒྱ་སྲོག་རྩོལ་གྱི་ལམ་གྱི་གནས་བྱེད་ཡག་གི་མ་བཅོས། མ་བཅོས་དང་ད་གང་ཡིན་ན་སྔགས་བླ་མེད་ཀྱི་ཐེག་པའི་ལམ་ཆགས་ལམ་དེ་རེད། ཆགས་ལང་ལ་མོས་འགྱུར་མེད་བྱ། ད་ལྟ་ང་ཚོ་ཆགས་ལམ་ལ་མོས་པ་ཆེན་པོ་བྱས་ནས་པའི་གསང་གནས་འཇིགས་གསུམ་ཞེ་དྲག་དབང་ཞུ། ལྷག་པར་དུ་ཡང་བདེ་མཆོག་ལ་ཉམས་ལེན་བྱེད་དགོས་པ་དང་། འོ་དེ། ཕྱག་རྒྱ་སྲོག་རྩོལ་གནད་དུ་བའི་གི་ལམ་ལ་མོས་པ་བྱེད་ཀྱི་ཡོད་རེད། རེད་དེ་དེ་ལ་མོས་པ་འདི་རེད། མོས་པ་དེ་ལོག་ནས་མི་ཡི་ཁ་ལ་བལྟས་ནས་དེ་ཡག་པོ་མ་རེད་ཟེར་མཁན་རེ་བྱུང་ན་དེ་ལ་བའི་མོས་པ་དད་པ་དེ་ལྡོག་པ་ཡིན་ན་ནི། མོས་པ་འགྱུར་སོང་བ་རེད། མོས་པ་འགྱུར་སོང་བ་ཡིན་ན་ཡང་དམ་ཚིག་བཞི་པ་དེ་རེད། ཕྱག་ལེན་བླ་མའི་འགྱུར་མེད་བྱ། ལམ་མོས་པ་འགྱུར་བ་མེད་པ་བྱེད་ཤོག་ཟེར། ཕྱག་ལེན་བླ་མའི་འགྱུར་མེད་བྱ། ད་ལྷན་སྐྱེས་ཀྱི་བདེ་བ་ལ་བརྟན་པ་མ་ཐོབ་ཀྱི་བར་དེ་ལ་ལས་ཀྱི་ཕྱག་རྒྱའམ་ཡེ་ཤེས་ཀྱི་ཕྱག་རྒྱ་མི་འདོར་བ། ལས་ཀྱི་ཕྱག་རྒྱ་བསྟེན་མ་ཐུབ་ནས་ཡེ་ཤེས་ཀྱི་ཕྱག་རྒྱ་བསྟེན་དགོས་རེད། ང་ཚོ་འདོན་པ་མ་འདོན་ན་མ་གཏོགས་ཡ་གི་སྙོམས་འཇུག་གི་བསམ་བློ་ཅིག་གཏོང་དགོས་ཀྱི་ཡོད་པ་དེ་རེད། ཡེ་ཤེས་ཕྱག་རྒྱ་བྱས་ན། འདི་རེད། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། ལས་ཀྱི་ཕྱག་རྒྱ་དང་ཡེ་ཤེས་ཀྱི་ཕྱག་རྒྱ། བདེ་བ་ལ་བརྟན་པ་མ་ཐོབ་ཀྱི་བར་དུ་གཡུག་མི་རུང་བ་རེད། བསྟེན་དགོས་རེད། ཕྱག་རྒྱ་རྣམ་གཉིས་འདོར་མི་བྱ། དམ་ཚིག་ལྔ་པ་དེ་རེད། ཕོ་ཉ་སོགས་ཕྱི་དང་ནང་གི་ཐབས་ཡོད་དང་ལྷན་ཅིག་འདྲེན་ཡག་གི་ནང་གི་རྩ་ཁམས་ལ་གནད་དུ་བསྣུན་པ་དང་ཕྱི་ཡི་ཕོ་ཉ་སོགས་ལ་བརྟེན་པ་ཕྱི་ནང་གི་ཐབས་གཉིས་ཡོད་རེད། ཕྱི་ནང་གི་ཐབས་གཉིས་པོ་དེ་ལ་གཙོ་བོར་འབད་དགོས་རེད། དེ་ལ་མ་འབད་ན་དམ་ཚིག་དྲུག་པ་ཉམས། དེ་རེད། འབད་པ་དེ་དམ་ཚིག་དྲུག་པ་རེད། ཕྱི་ནང་ཐབས་ལ་གཙོ་བོར་འབད་ས་རེད། ཀུནྡ་མིང་ཅན་ཚངས་སྤྱོད་བསྟེན་ཟེར། ཀུནྡ་ལྟ་བུའི་བྱང་སེམས་ཞུ་ནས་ནོར་བུའི་རྩེར་དགའ་བ་སྐྱེ་བའི་ཚད་ནས་ཡར་ལྡོག་པ་མ་གཏོགས་ནོར་བུའི་ཕྱི་རོལ་དུ་འཕོ་མི་ཆོག་པ་རེད། ནོར་བུའི་ཕྱི་རོལ་དུ་བྱང་ཆུབ་སེམས་འཕོ་སོང་ན་ཡང་ཀུནྡ་ལྟ་བུའི་བྱང་སེམས་འབྱིན་པའི་ཚངས་སྤྱོད་ལས་ཉམས་པ་དེ་འདི་རེད། ཀུནྡ་མིང་ཅན་ཚངས་སྤྱོད་བསྟེན་ཟེར་དམ་ཚིག་བདུན་པ་དེ་རེད། ཡང་མཚམས་མཚམས་ཕྱག་རྒྱའི་བྱང་སེམས་ལེན་དགོས་པའི་སྐབས་འདྲ་ཡོང་གི་ཡོང་བ་རེད། ཕྱག་རྒྱའི་བྱང་སེམས་ལེན་དགོས་པའི་སྐབས་བྱུང་ན། ཕྱག་རྒྱའི་བྱང་སེམས་ལྕེ་ཡིས་ལེན་དགོས་ཡ་འདྲ་པོ་དང་དེ་འདྲ་གི་སྐབས་ཡོད་རེད། སྲིན་ལག་གི་རྩེ་མོས་ལེན་དགོས་ཡ་འདྲ་པོ་དེ་འདྲ་ཡོད་རེད། དེ་འདྲ་ལེན་དགོས་པའི་སྐབས་ལ་ནི་ལྕོགས་གྲུབ་སྣང་བྱེད་ཆོག་མ་རེད། བཙོག་སྣང་བྱེད་ཆོག་མ་རེད། བྱང་སེམས་ལེན་ཚེ་ལྕོགས་གྲུབ་སྤང་ཟེར་བ་རེད། བརྒྱད་པ། དམ་ཚིག་བརྒྱད་པ་རེད། ད་ཐུན་གཅིག་དེ་བཤད་ཚར་བྱས། ཐུན་བར་པ་ཚོ་དང་དེ་འདྲ་ལ་ཐུན་མ་བསྡུ་ལུགས་ཅིག་ཡོད་རེད། དེ་ལ་ཕལ་ཆེར་རང་གི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་བརྟན་གཡོ་ཐམས་ཅད་བསྡུས་ཏེ་འོད་དུ་གྱུར་པ་རང་ལ་ཐིམ། རང་ཡང་ལྟོས་མེད་ནས་རིམ་བཞིན་འོད་དུ་ཞུ་ནས་ཐུགས་ཀའི་ཧཱུྃ་ཡིག་ལ་ཐིམ། ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་ཧེ་རུ་ཀ་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཡོངས་སུ་རྫོགས་པར་གྱུར་པ་ནི་ཁང་པ་བརྩེགས་པ་གཞལ་ཡས་ཁང་དུ་བསྡུ་ནས་བསྙེན་པའི་སྐབས་ལ་ཆོག་གསུང་གི་ཡོད་རེད། རེད་དེ་དེ་ཡང་ཕྲན་བུ་བསྐྱེད་རིམ་ལ་བརྟན་པ་ཐོབ་འགྲོ་བརྟན་པ་མ་ཐོབ་ནས་བསྐྱེད་རིམ་ལ་གོམས་ཆ་ཡོད་པ་ཅིག་གི་དབང་དུ་བྱས་པ། ང་ཚོ་ཡིན་ན་ལམ་ཁྱེར་ཚུད་པའི་བང་སྒྲིག་དགོངས་ནས་ད་མ་ཟད་པ་ཅིག་གི་ཚོགས་ཞིང་དེ་བཏོན་ནས་ཡག་ག་ཡོད་ལས་རུང་སྐབས་ལ། མགོ་གི་སྐྱབས་འགྲོ་བསྡུས་བསྡུས་བྱས། སངས་རྒྱས་ཆོས་དགེ་འདུན་ལ་རྟག་ཏུ་ཕྱག་བྱས། ཨ་ནི། བླ་མའི་རྣལ་འབྱོར་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡན་ལག་བདུན་པའི་ཚོགས་བསགས་དེ་ཡང་བྱས་ནས་ཡག་ག་ཡོད་རེད་བྱས། དེ་མན་ཆད་དེ། ཁང་པ་བརྩེགས་པ་ཟེར་ཡ་དེ་མ་གསལ། གསལ་སྣང་རྒྱས་པོ་མ་བྱུང་ནས་གང་ག་ཚང་བ་ཅིག་བཏོན་ནས་ཡག་ག་ཡོད་རེད་ཟེར། ང་ཚོ་ལས་དང་པོ་བ་ལ་རེད་དེ། ད་དེ་བསྡུ་ལུགས་ཐུན་གཉིས་པ་གསུམ་པ་བཤད་མི་དགོས་པ་ཅིག་མཇུག་མ་ལུས་འབྲེལ་གཉིས་ཀྱི་བསྙེན་པ་བྱེད་ཚུལ་དཔེ་ཆ་དེང་སང་གསལ་པོ་བཟོས་བཞག་ཡོད་རེད། སྔས་མ་དེ་བསྡུས་བསྡུས་ཅིག་ལས་ཡོད་མ་རེད། ཡོད་རེད། དེ་འདྲ་ལ་གཟིགས་རྒྱུ་བྱས་ཡ། ད་ཨ་ལས་ཐུན་མཚམས་ཀྱི་སྐད་ཆ་དེ་ཡིན་འགྲིག་པ་བྱས། ད་སང་ཉིན་ངས་དེ་མ་རྫོགས་རིམ་གྱི་གྲངས་ཀ་ཅིག་བརྩིས། རྫོགས་རིམ་གྱི་གྲངས་ཀ་ཅིག་བརྩིས་ནི་མ་གཏོགས་ཞེ་དྲག་བཤད་ལོང་ཡོད་མ་རེད། དོན་དུ་ད་ལྟ་ག་རེ་ད་ག་རེ་བྱས་ཤག་བརྩི་ཡ་མི་འདུག་ད་ལྟ་དེ་ག་འདྲ་ལབ་དགོས་རེད། ཐུན། འོ་ཡ། ཐུན་བསྡུ་སྟངས་དེ་གསུམ་མོ་ཡིན་པ་རེད། མོ་ཡིན། རང་ལ་སོ། བསྙེན་ཡིག་པར་འཁོད་པ་ཟེར་བ་རེད། བསྙེན་ཡིག་པར་རྒྱབ་པ་ཟེར་བ་རེད། བསྙེན་ཡིག་པར་འཁོད་ཡོད་ཟེར་བ་རེད། བསྙེན་ཡིག་ནང་། བསྙེན་ཡིག་ཡོད་རེད། ནང་ལ་སོ། དུས་སུ་ལབ་དགོས་རེད། ཡོད་རེད་ཡོད་རེད། གོ་མ་རེད། ནང་ལ་སོ། བསྙེན་པ་གཏོང་དུས་དུས་གཅིག་རེད། བཟོ་བཟོ་བྱེད་ཀྱི་རེད་བ། ཤེས་ནང་ལ་སོ། གཅིག་རེད།